འཛམ་གླིང་ས་ཕྱོགས་གོ་ས་ཞིག་བོད་རྒྱ་ཆེ་བའི་བརྡ་ལན་གྱི་དུ་ད་ང་ནང་བཞིན་ངའི་ཁྱེད་ཉིད་ནང་གི་བརྩེ་བའི་ཚུལ་ཞུ་བ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། ང་ཁྱེད་རྣམས་གཙོ་བོ་གྲོགས་པོ་བློ་བཟང་བཀྲིས་ཟེར་ཡས། རྣམ་ལྷན་ཚང་མ་ལོག་ལ་སུད་སི་ནས་འཚམས་འདྲི་བདེ་ལེགས་ཞུ་ཡས་དང་། ད་དེ་རིང་ངེད་ཀྱི་བརྙན་ཐུང་འདིའི་ནང་རྣམ་པ་ཚོ་ལ་བཅར་བྱས་ནས་ག་རེ་ཞུ་སྙིང་འདོད་བྱུང་ལབ་ན། ཨ་ནི་གཙོ་བོ་དེ་ངེད་ཀྱི་དེ་སྔོན་ལ་བརྙན་ཐུང་ཅིག་འཇོག་པ་རེད། དེ་གི་གཙོ་བོ་དེ་ང་ཚོ་བོད་པ་དེ་གི་སུད་སི་ནང་ལོགས་ལ་ཁོར་ཡུག་སྲུང་སྐྱོབ་བྱེད་སྟངས་ལབ་ན་མི་འདུག་ད་ང་ཚོ་དེ་རི་སྒང་ལ་ཡ་ཨ་ནི་པར་ཊི་དང་འདྲ་སྤྲོ་སྐྱིད་དེ་འདྲ་ཕེབས་པའི་སྐབས་སུ་ལ་ཡ། ཨ་ནི་ང་ཚོ་ད་མི་ཁ་ཤས་གཞན་གྱིས་མ་བཀུར་བ་བྱས་བྱས་ནས་ཨ་ནི་གད་སྙིགས་གཡུག་ཡ་དང་ཨ་ནི་ཅིག་སྐད་རྒྱག་མ་ཆོག་ས་དེ་འདྲ་ལ་ཡ་ཚད་ལས་བརྒལ་བའི་སྐད་རྒྱབ་བྱས་བྱས་ནས་ཨ་ནི་ཁྱེད་ཚོའི་ནང་ལོགས་ལ་ཅིག་སྟབས་མ་བདེ་བ་མཐོང་མ་བདེ་བའི་གི་གནས་སྟངས་དེ་འདྲ་ཅིག་མཐོང་བའི་སོང་ཙང་ནས་ཨ་ནི་ངེད་ཀྱི་བརྙན་ཐུང་ནང་དུ་སུ་བརྒྱུད་སྐུར་ཞུས་པ་རེད། ད་འདི་གི་བརྙན་ཐུང་འདི་ལ་ཡ་ང་ཚོ་བོད་པ་སོ་སོ་ལ་ཡ་ཤ་ཚ་མཁན་དང་བོད་པ་སོ་སོ་ལ་ཡ་ཅིག་འགན་འཁུར་མཁན་བསྡད་མཁན་མང་པོ་ཅིག་གིས་ཕྱི་གི་ནང་ལོགས་ལ་ཡ་ཨ་ནི་དངོས་གནས་དྲང་གནས་ཀྱི་འདི་ང་ཚོ་ཅིག་འགན་འཁུར་ཆེན་པོ་ཅིག་གི་ཐོག་ནས་བཀའ་མོལ་ཞུ་བའི་གི་ངོས་འཛིན་ཞུས་པ་མང་པོ་ཞིག་གནང་བསྡད་ཀྱི་འདུག་དེ་གའི་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་བརྙན་ཐུང་འདི་བརྒྱུད་ནས་ཞུ་འདོད་པ་གཅིག་ལ་ཡ། ད་ཁ་སང་བརྙན་ཐུང་འདིའི་ནང་ལོགས་ལ་གཙོ་བོ་སུད་སི་ནང་ལོགས་ལ་ང་ཚོ་བོད་པ་དེ་གའི་དེ་ལ་དམིགས་བྱས་ནས་བཀའ་མོལ་ཞུས་པ་རེད། དེ་ནས་ད་ལྟ་ཁ་སང་ང་ཚོ་གྲོགས་པོ་དང་ཁོ་ཚོ་མཉམ་དུ་ལ་རི་སྒང་ལ་ཕྱིན་པའི་སྐབས་སུ་ལ་ཡ། ད་ས་ཆ་ཁ་སང་ངས་ཀྱི་བརྙན་ཐུང་གང་བ་དེ་ལ་ཞུས་པ་ནང་བཞིན་གྱི་སུད་སི་ནང་ལོགས་ལ་གཙོ་བོ་ཨ་འདྲས་ཀྱི་རི་སྒང་ལ་གུར་རྒྱག་བྱས་བྱས་ནས་ཅིག་ག་ལབ་དགོས་རེད། སྟབས་བདེ་པོ་ཡོད་ཚད་ཀྱི་ས་ཆ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། དེ་མ་ཡིན་པའི་གི་ས་ཆ་ཁ་ཤས་ཤིག་ལ་ཡ་ཟེར་ན་མི་འདུག་ས་ཆ་མང་ཆེ་བ་ཞིག་ལ་ད་ལྟ་གུར་རྒྱག་སའི་གི་ས་ཆ་དེ་འདྲའི་ཨ་འདྲའི་ག་རེ་ཟེར་ར་བ་འདྲ་བོ་གཅིག་གི་ནང་ལོགས་ལ་ག་ལབ་དགོས་རེད། ཐོ་འགོད་བྱས་བྱས་ནས་ཨ་ནི། ད་ནང་ལོགས་ལ་འཛུལ་ཞུགས་བྱེད་ཡ་ལ་དངུལ་སྤྲད་བྱས་ནས་འཛུལ་ས་དེ་མང་པོ་ཡོད་རེད། ཡིན་པས་ད་དེ་གའི་ནང་ལོགས་ལ་ཡ་སྒྲིག་ལམ་སྲུང་བརྩི་བྱེད་ཡ་དང་ཅིག་མང་པོ་ཞིག་ཡོད་རེད་ཡ། ད་ད་ལྟ་ཅིག་ཞེ་པོ་ཅིག་སྒྲིག་ལམ་སྲུང་མ་དགོས་ཡ་གི་ས་ཆ་དེ་འདྲའི་ཁ་ཤས་ཤིག་ཡོད་རེད། ད་དེ་གི་ནང་ལོགས་ལ་གཙོ་བོ་ཁ་སང་ང་ཚོ་འགྲོ་ས་གི་དེ་གི་ས་ཆ་དེ་ངས་བརྙན་ཐུང་རྗེས་མའི་ནང་ལ་བསྟན་ཡོང་དུས་ཙམ་པ་ལ་ཡ་མི་མང་པོ་ཅིག་གིས་ས་ཆ་དེ་ག་ལབ་དགོས་རེད། ཡོད་ས་གི་ས་གནས་ཏག་ཏག་ཅིག་ག་པར་ཡོད་རེད་ལབ་ནས་མི་མང་པོ་ཅིག་གིས་དྲི་བ་གནང་གི་འདུག་འདི་ལ་ཡ་ས་ཆ་དེ་ག་པར་ཡོད་མེད་ཀྱི་ལས་གཅིག་དང་། གཉིས་པ་དེ་ད་ཁ་སང་ངས་གང་དུ་ཞུས་པ་ནང་བཞིན་གྱི་སུད་སི་ནང་ལོགས་ལ་བཞུགས་མཁན་བོད་པ་གཙོ་བོ་འདྲ་བོ་ཅིག་བྱས་ནས་སྐད་བཤད་པ་རེད་དེ། ད་ཡ་གི་རི་སྒང་ལ་ཉི་མ་སོགས་ང་ཚོ་ཚེས་གསུམ་དང་ཉི་མ་བཞི་ཙམ་བསྡད་ཡོང་དུས་དེའི་གི་ནང་ལོགས་ལ་ཡ་གི་གི་ད་ལྟ་ས་ཆ་དེ་ལ་ཕེབས་མཁན་དེ་སུད་སི་ནང་ལོགས་ལ་བཞུགས་མཁན་གྱི་ང་ཚོ་བོད་པ་གཅིག་པོ་ཅིག་རེད་མི་འདུག་ད་འདིའི་ནང་ལོགས་ལ་ང་ཚོ་ཡུ་རོབ་ནས་བོད་པ་ཕེབས་མཁན་དཔེ་མང་པོ་འདུག་ས་གཞན་པའི་ནས་ད་ཧྥ་རན་སི་དང་སྦེལ་ཇམ་དང་འདི་འདྲའི་གི་ཐོག་ནས་ཕེབས་མཁན་མང་པོ་འདུག་དེ་འདྲ་ཡིན་པ་སོང་ཙང་ནས་དེ་ང་ཚོ་ད་དེ་ས་ཆ་དེ་གའི་དེ་ལ་འགན་འཁུར་ཡ་ཅིག་ཡོད་རེད་པ། དེ་གཙོ་བོ་དེ་སུད་སི་ནང་ལོགས་གཅིག་པོ་ཅིག་རེད་མི་འདུག་དེ་ལ་ས་གཞན་པའི་ནས་ཕེབས་མཁན་དེ་འདྲ་མང་པོ་ཡོད་པ་སོང་ཙང་ནས་ཨ་ནི་དེའི་ཐོག་ལ་ཡང་ནན་ཏན་བྱས་ནས་ཞུ་ཡ་གི་བསམ་བློ་གཅིག་དང་། ཨ་ནི་གཙོ་བོ་དེ་ས་ཆ་གི་ག་པར་ཡོད་མེད་ཅིག་ཐོག་ལ་ཡང་ཨ་ནི་ངོ་སྤྲོད་རྣམ་པ་ཚོ་ལ་འབད་བརྩོན་ཞུས་ན་བསམ་བྱུང་། ཨ་ནི་ད་ཐོག་མ་ད་ལྟ་ང་ཚོ་ས་ཆ་འདི་ལ་ཡ་སུད་སི་ནས་མ་ཡིན་པའི་གི་ས་གཞན་པ་ནས་མང་པོ་ཕེབས་ཀྱི་ཡོད་པ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སོ་སོ་ད་ལྟ་ས་གནས་བཞུགས་ས་སུད་སི་མེད་པ་ཡིན་པས་ནས་ས་གཞན་པ་ནས་ཕེབས་བྱས་ནས་ཨ་ནི་འདི་ག་ལ་ཡ་གུར་རྒྱག་བྱས་ནས་ཉི་མ་ག་ཚོད་བཞུགས་པ་ཡིན་པས་ནས་ལ་ཡིན་གཅིག་མིན་གཅིག་གི་སོ་སོ་ཉི་མ་ག་ཚོད་བཞུགས་པ་ཡིན་པས་ན་འདི་གི་རྗེས་ནས་ཕར་ཕེབས་དུས་ལ་ཡིན་གཅིག་མིན་གཅིག་གཙང་མ་ཡག་པོ་བཟོ་ཡ་དང་། ཨ་ནི་གད་སྙིགས་དེ་གའི་དེ་དངོས་གནས་དྲང་གནས་འགྱིག་ཤོག་དེ་འདྲའི་ནང་བླུགས་བྱས་ནས་ད་ཡ་གི་ལ་ཕན་ས་རག་མེད་དེ། ང་ཚོ་འདྲ་བ་ཡིན་པས་ནས་ཉི་མ་བཞི་བསྡད་པ་རེད། དེའི་གི་ནང་ལོགས་ལ་གད་སྙིགས་ཚང་མ་ལ་སོ་སོ་གི་སྐྲ་ཤོག་ནང་ལོགས་བླུགས། འདི་མར་ཡོང་དུས་ཙམ་ལ་མོ་ཊ་ནང་འཁྱེར་བྱས་ནས་ཡ་གི་ལ་དངོས་གནས་དྲང་གནས་འབུ་རྐང་གཅིག་ཅིག་མ་ལྷག་པ་བྱས་ནས་ཡོང་པ་ཅིག་གི་ང་ཚོ་གི་དུས་སོ་སོ་གི་བཤད་པ་ནང་བཞིན་གྱི་ང་ཚོ་དུས་ཚོད་འགན་ཁུར་ནས་དུས་བྱས་པ་རེད། དེ་འདྲ་ཡིན་པ་སོང་ཙང་ནས་ད་གང་ལྟར་ཅིག་ཡོ་རོབ་གཞན་པའི་ནས་ཕེབས་པ་ཡིན་པས་ནས་སུད་སི་ནང་ལོགས་ནས་སུ་ཕེབས་པ་ཡིན་པས་ནས་ད་གང་ལྟར་སོ་སོ་ཕེབས་པའི་ས་ཆ་འདི་ལ་ཡ་ཡིན་གཅིག་མིན་གཅིག་གི་ཁོར་ཡུག་དེ་གའི་དེ་འགན་འཁྱེར་བྱས་ནས་ཕེབས་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་གི་ཁོར་ཡུག་སྲུང་སྐྱོབ་གཅིག་པོ་ཅིག་མ་རེད། ད་ང་ཚོ་འདི་གི་མཉམ་དུ་ལ་བོད་པའི་གི་མི་དང་ཨ་ནི་མ་འོངས་པའི་གི་བོད་པའི་གི་གནས་སྟངས་དང་མང་པོ་ཅིག་དང་འབྲེལ་བ་ཡོད་པ་ཡིན་དུས་ཙམ་པ་ལ་ཡ་དེ་གའི་དེ་ང་འགན་འཁུར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཨ་ནི་འོ་དེ་ཞུ་ན་དེ་བྱུང་། ཨ་ནི་ས་གཞན་པའི་ནས་ཕེབས་པ་ཡིན་པའི་ནས་ལས་ སོ་སོ་སུད་སི་ནང་ལ་བཞུགས་མེད་ཙང་ཉི་མ་ཁ་ཤས་ཤིག་སྐྱིད་པོ་བཏང་ཡ་རག་པ་དེ་གང་མི་ཚེ་ཡི་བསམ་བྱས་བྱས་ནས། ཨ་ནི་ང་ཚོ་ལ་འགན་ཡོད་མ་རེད། གནས་སྟངས་ག་རེ་བྱུང་བ་ཡིན་ནའི་ས་ཆ་དེ་ལ་དེ་མ་བསམ་པ་བྱས་ནས། བོད་པའི་གི་མི་གཅིག་གི་ཐོག་ནས་འདུག་སེ་བྱས་པ་ཡིན་པས་ན། འདི་གི་མིང་ཆད་དེ་བོད་པའི་སྒང་ལ་ཡོང་བ་ཡིན་པས་ན། ང་ཚོ་བོད་པ་སྤྱི་ཡོངས་ལ་ཡང་ཅིག་ལྟ་སྟངས་དེ་ཚོ་ཡོང་གི་མེད་པ་ཡིན་པས། འདི་ཙམ་པ་ལ་ཡང་འདི་འདྲའི་གི་འགན་ཁུར་བྱས་བྱས་ནས་འདུག་སེ་གནང་ཡ་དེ་ང་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་མ་ཡིན་པའི་ས་ཆ་ག་བ་འདྲ་ཕྱིན་པ་ཡིན་པས་ནས་ལས། སོ་སོ་གཅིག་པུ་གི་ཉི་མ་ཉི་མ་གི་ག་ལོག་གནས་སྟངས་དང་པེ་ཤ་རྒྱབ་བྱས་པ་མ་ཡིན་པའི་གི་སོ་སོ་གི་འཁྲབ་པའི་སྒང་ལ་ཡང་ང་ཚོ་བོད་པ་གཅིག་གི་མི་ཞིག་ཡོད་བསམ་བྱས་བྱས་ནས། ཨ་ནི་འདུག་བྱས་པ་ཡིན་པས་ན་དེང་གི་དེ་གཅིག་པོ་ཚར་འཕྲོད་ཡ་ཆེར་བ་འདི་འདྲ་བྱས་ནས། ཨ་ནི་ཅིག་གཙང་མ་ཡག་པོ་བཟོ་ཡ་དང་། དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་འདི་ཙམ་ནས་ཨ་ནི་སུད་སི་ནང་ལོགས་ནས་དང་གཞན་པའི་སུ་ཕེབས་ཡིན་པས་ནས། ཨ་ནི་འདི་ལ་འགན་ཁུར་གནང་བྱས་ནས་གཙང་མ་ཡག་པོ་བཟོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་སུད་སི་ནང་ལོགས་ལ་དེ་འདྲའི་གི་ས་ཆ་སྐྱིད་པོ་ཞེ་པོ་ཅིག་ཨ་ནི་སྐད་ག་ཚད་རྒྱབ་རྒྱབ་ཅིག་སོ་སོ་སྐད་འགག་མ་སོང་ན་མ་གཏོགས་སྐད་ག་ཚད་རྒྱབ་རྒྱབ་ཡོད་སའི་གི་ས་ཆ་དེ་འདྲའི། ཨ་ནི་ཁོར་ཡུག་ཧང་སང་ཡང་གི་ཡག་པོ། དེ་ནི་ས་ཆའི་གི་ཁོར་ཡུག་ལ་ཡང་དམིགས་བསལ་གྱི་ས་གནས་དེ་ལ་ཡང་མཐོང་སྐད་དང་དེ་འདྲའི་སྐད་སྐད་ཆེན་མོ་དགོས་ས། དེ་འདྲའི་གི་ས་ཆ་དངོས་གནས་དྲང་གནས་སུད་སི་ནང་ལ་དཔེ་མི་སྲིད་དཀོན་པོ་རེད། ད་ལྟ་གི་ས་ཆ་ཡོད་ས་དེ་ངས་རྣམ་པ་ཚོ་ལ་བསྟན་པ་ནང་བཞིན་གྱི་ད་ལྟ་གི་ལ་རུས་དང་ད་ལྟ་ཀོང་ཏོ་ཨུ་རི་གཉིས་ཀྱི་བར་གྱི་ད་ལྟ་རི་སྒང་ལ་རེད་བཞག་འདུག་དེ་ནས་ད་རྣམ་པ་ཚོ་ད་ལྟ་ངས་བརྙན་ཐུང་ནང་ལོགས་ལ་རྣམ་པ་མི་མང་པོ་ཅིག་གིས་བཀའ་འདྲི་ཞུས་པ་ནང་བཞིན་གྱི་ས་ཆ་དེ་ཏག་ཏག་ཅིག་ག་བ་ལ་ཡོད་རེད་ཟེར་ནས་གསུང་གི་འདུག་དེ་འདྲ་ཡིན་པ་སོང་ཙང་ནས་ད་ས་ཆ་དེ་ཡོད་ས་ལྟེ་བ་དེ་ང་ཚོ་མི་དེ་ལ་ཁ་ལའོ་སེ་ཕ་སི་ལབ་ནས་འོ་དེ་གསུང་གི་འདུག་ད་དེ་གི་ཁ་ལའོ་སེ་ཕ་སི་དེ་ད་ལྟ་དེ་རི་གི་ད་ལྟ་རྩེ་རྩེ་ཅིག་ཡོད་རེད་པ། འོ་དེ་ལ་ད་ལྟ་ཟ་ཁང་ཅིག་ཡོད་རེད། ད་ཁྱེད་རང་མི་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད། ད་ལྟ་བོད་པ་ཕེབས་བསྡད་མཁན་མང་པོ་འདུག་ད་ནི་ཚོགས་པ་ཁག་དང་དེ་འདྲའི་ཡར་རྒྱས་བཏང་མཁན་དེ་འདྲ་དཔེ་མང་པོ་ཕེབས་ཀྱི་འདུག་མང་ཆེ་བ་ཞིག་ཤེས་ཀྱི་ཡོད་རེད་ཡ། ཡིན་པས་ད་མ་ཤེས་མཁན་ལབ་ན་འདྲའི་ས་ཆ་ཏག་ཏག་ཕེབས་མ་མྱོང་མཁན་དེ་འདྲ་ཡིན་ན་ཡང་ས་ཆ་དེ་དེ་ཚོ་འགོ་ཚུགས་ཡ་དེ་ཚོ་ཡག་པོ་ཡོད་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་ནས། ད་ས་ཆ་དེ་གའི་གི་རི་རྩེ་རྩེ་དེ་ད་ནི་གོང་ཞུས་པ་ནང་བཞིན་གྱི་ཟ་ཁང་དང་འདྲ་ཡོད་ས་གི་ད་ནི་གང་ད་ནི་པ་དེ་འདི་ད་འོ་ད་ག་རང་དེ་ལ་རེད། དེ་ནི་ད་འདི་ལ་ས་ཆ་དེ་ཡོང་སའི་གི་ས་ཆ་འདྲ་བོ་ཆ་བཞག་པ་ཡིན་པས་ན། དཔེར་ན་ལུ་ཙེར་དང་ཨ་ནི་ཕ་གི་འདི་ཀོང་ཏོ་ཙུའུ་དང་དེ་འདྲའི་ཕྱོགས་ནས་ཚུར་ཡོང་པ་ཡིན་པས་ན། ཨ་ནི་ཀོང་ཏོ་ཤུའི་ཙི་ནས་ཚུར་ཡོང་ཡ་ཞིག་ཡོད་རེད་པ། དེ་ནས་སྟབས་བདེ་པོ་འདུག་ཨ་ནི་ད་ཛུ་རིག་དང་དེ་འདྲའི་གཡས་གཡོན་དེ་གཉིས་འདྲ་ཕྱིན་པ་ཡིན་པས་ན། ཁ་ཐུག་དེ་ནས་མར་ད་ལྟ་ཝེ་ཙི་ཀོ་དང་ཨ་ནི་ད་ལྟ་ར་པ་སི་ཝིལ་བྱས། དེ་ནས་མར་ཡོ་ན་བྱས། དེ་ནས་མར་ད་ལྟ་ཀི་ལ་རུ་སི་ཡོད། ཀི་ལ་རུ་སི་གི་ད་ལྟ་མེན་ཀོ་པོག་སི་དེ་ནས་དེ་བར་དུ་འགྲོ། དེ་ནས་ཡང་ཨ་ནི་ཚད་པ་ཡིན་པས་ན་ཁོ་གི་ད་ལྟ་དེ་ང་ཚོ་མོ་ཊ་བཏང་ཕྱོགས་ཀྱི་ད་ལྟ་ཁ་བྱང་ཅིག་ཡོད་རེད་པ། འདིའི་སྒང་ལ་ཁ་ལའོ་སེ་བྲིས་བཞག་འདུག་ད་དེ་ག་རང་འདི་བྱས་ནས་ཨ་ནི་རི་སྒང་ལ་ཡར་ཕེབས་པ་ཡིན་པས་ན། འདི་ལ་དམིགས་བསལ་གྱི་ལམ་ཁ་ནོར་འགྲོ་ཡ་དེ་འདྲ་ག་གེ་ཞིག་མི་འདུག་འདི་ལ་ཡ་ལམ་ཁ་གཅིག་རང་རེད། དེ་འདྲ་བྱས་ནས་ཕེབས་བྱས་ནས་ད་མ་གི་ནས་དཔེར་ན་ཀི་ལ་རུ་སི་ནས་ཡར་ཕེབས་པ་ཡིན་པས་ན། ཨ་ནི་མ་གི་ད་ལྟ་དེ་གི་རི་སྒང་ལ་ག་ལ་གང་ས་ཞིག་སླེབས་ཚར་བའི་རྗེས་ཁུ་ལ་དེ་ནས་ཡར་ཨ་ནི་མ་གི་ལུང་པའི་གི་མདའ་ནས་ཡར་ལྟ་ཡོང་པ་ཡིན་པས་ན། དེ་ནང་དེ་དེའི་གཡས་གཡོན་དུ་བ་ལ་བསྡད་ས་ཡག་པོ་འདུག་ཡོ། ད་སྨན་བཙོག་ད་ལྟ་ངེད་ཀྱི་ས་ཆ་བསྟན་བསྡད་ས་འདྲ་བོ་ཆ་བཞག་པ་ཡིན་པས་ན། ཨ་ནི་ཡི་གེ་ད་ལྟ་ག་ལ་རུ་སི་ནས་ཡར་སླེབས་སོང་ན་ད་ག་རང་ལ་དེ་ནས་ལམ་ཁ་མཐོང་གི་འདུག་ད་སྔོན་མ་ཡིན་ན་ད་ལྟ་འདི་གི་ས་ཆ་ནང་ལོགས་ལ་མོ་ཊ་བཏང་ཆོག་ཡ་དང་ཆོག་འདི་གི་རྩ་ལ་ཤག་ཨ་ནི་དེ་ནས་ཡང་སོ་སོ་ཅ་ལག་འཁྱེར་འགྲོ་བ་ཡིན་ན། ད་དེ་ལ་བོད་པ་ང་ཚོ་དཔེ་མང་པོ་སླེབས་ཀྱི་འདུག་ཁ་སང་ང་ཚོ་འགྲོ་དུས་བོད་པ་མང་པོ་སླེབས་ཤག་ཡོད། ད་ལྟའི་གི་ཆ་འདྲ་བོ་ཡིན་ན་དེ་ནང་ལ་བསྡད་མཁན་མང་ཆེ་བ་དེ་བོད་པ་འདྲ་བོ་རེད་ཤག་ཡོད། འོ་འདི་བྱས་ནས་ཨ་ནི་བོད་པ་མང་པོ་མང་པོ་ཡོང་བསྡད་པ་ཡིན་པས་ནི་ང་ཚོ་དཔེ་གཟབ་གཟབ་བྱེད་དགོས་ཡ་དང་གལ་ཆེན་པོ་འདྲ་བོ་ཞིག་གཏོང་གི་འདུག་ལ། ད་ལྟ་འདི་ངས་བསྟན་བསྡད་ས་ཁོར་ཡུག་ཤོར་བ་དེ་ནི་རི་སྒང་ལ་ཡར་བལྟས་ཚེ་ཕྱིན་པ་ཡིན་པས་ན། དེ་ལ་ཡ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁ་ལའོ་སེ་པཱ་སི་གི་ཟ་ཁང་དང་དེ་ཚང་མ་འདུག་དེ་ཟ་ཁང་ཡོད་ས་འདི་ནས་ཡ་ཨ་ནི་གོམ་པ་རྒྱག་འགྲོ་ན་ཕར་ཕྱོགས་ས་ཡི་དེ་ཕར་འགྲོ་བ་ཡིན་ན་དེ་ནས་མར་ལྟད་མོ་ལྟ་ས་དང་། ཚུར་ཕྱོགས་ས་ཡི་དེ་ནས་ཕར་རི་སྒང་ཕྱིན་པ་ཡིན་པས་ན་དེ་ལ་ད་ལྟ་རི་སྒང་གི་གང་ལྟར་གངས་ཆུ་དེ་འདྲའི་མར་ཞུས་ནས་ཆུ་ཁོ་ར་འཁྱག་པ་མར་ཞུས་ནས་ཨ་ནི་མཚོ་ཆེན་པོ་དེ་འདྲའི་ལྟད་མོ་ཧང་སང་ཡག་པོ་འདུག་ཡ། དེ་འདྲ་བྱས་ཏེ་ད་གང་ལྟར་ཆེ་སུད་སི་ནང་ལོགས་ལ་ ད་འདི་འདྲ་རྗེས་མ་ནས་བྱས་ནས་ཚ་བ་ཆེན་པོ་དང་སུམ་ཅུ་སོ་བདུན་སོ་བརྒྱད་དེ་འདྲའི་སྒང་སླེབས་ཀྱི་འདུག་བ། སོ་དྲུག་སོ་བདུན་དེ་འདྲ་སླེབས་ཀྱི་འདུག་བ། དེ་འདྲ་བྱས་ཏེ་ངས་ཏན་ཏན་དེ་འདྲའི་སྒང་ལ་འགྲོ་མཁན་མང་པོ་ཡོད་རེད་བསམ་བྱུང་། དེ་འདྲ་བྱས་ནས་ད་ང་དེ་རིང་ལས་ཀའི་ས་ལ་ཡོད་དེ་ཡིན་པས་ནས་ལས་ཀའི་བར་གསེང་སྐབས་སུ་ལ་ཨ་ནི་མགྱོགས་པོ་མགྱོགས་པོ་རྣམ་པ་ཚོར་ཅིག་ཞུས་པ་ཡིན་པས་ནས་ཨ་ནི་ཡང་འགྲོ་དགོས་མཁན་དང་འདྲ་མང་པོ་ཅིག་ལ་ཕན་ཐོགས་ཡོད་རེད་བསམ་སོང་། དེ་བྱས་ནས་ངས་མཉམ་དུ་ལ་རྣམ་པ་ཚོར་འདི་གི་ད་ལྟ་ལང་ཀ་གི་ས་ཁྲ་འདི་མཉམ་དུ་རྣམ་པ་ཚོ་ལ་དུས་སུ་བཞག་ཡ་ཡིན། འདི་རིང་བྱས་འདི་ད་ལྟ་ཆུའི་ནང་ལོགས་ལ་ས་ཆ་ཏག་ཏག་ག་པར་ཡོད་ལབ་ནས་སྐད་དྲི་མཁན་མང་པོ་འདུག་ཡང་འདི་ཁ་བྱང་གཅིག་པོ་ཅིག་བཞག་བཞག་ཡོད་ན་ཡང་ཏག་ཏག་ཅིག་འདི་རང་འགྲིག་མ་རེད་བསམ་བྱུང་། འདི་བྱས་ནས་རྣམ་པ་ཚོ་ལ་ཡང་མགྱོགས་པོ་མགྱོགས་པོ་དེ་བཞག་འདི་བྱུང་སོང་། དེ་འདྲའི་སོང་ཙང་ནས་ཨ་ནི་ཅིག་སོ་སོ་ནང་མི་དང་ཨ་ནི་ཨ་འདྲའི་རོགས་པའི་མཉམ་དུ་འདྲ་བོ་དང་དེ་འདྲའི་གི་བར་གསེང་འདྲ་བོ་ལ་འོ་ར་གུང་ཚིགས་འདྲ་བོ་དེ་འདྲ་ཡོད་པ་ཡིན་པ་ན་དེའི་ག་འདྲའི་སྒང་ལ་དངོས་གནས་དྲང་གནས་དཔེ་མི་སྲིད་སྐྱིད་པོ་འདུག་ཨ་ནི་ཡང་དེ་འདྲའི་ཕྱིན་པའི་སྐབས་སུ་ལ་ད་ང་ཚོ་མང་པོ་ཞིག་ཉམས་མྱོང་དུ་ཡོད་རེད། ཡིན་པས་ནས་ཅིག་དུག་ལོག་དེ་ཚོ་གང་གང་ཡག་ཡག་འདྲ་བོ་འཁྱེར་དགོས་ཡ་དེ་འདྲ་བྱས་ནས་ཡང་ང་ཚོ་མ་གི་རྒྱལ་ས་དེ་བ་ལ་མ་གནམ་གཤིས་ཚ་བོ་དེ་འདྲའི་སྒང་ལ་ང་ཚོ་ཡོད་པ་ཡིན་པས་ནས་ཡང་རི་སྒང་ལ་ཡང་གནམ་གཤིས་དགོང་དག་དེ་བ་ལ་གྲང་མོ་བསྡད་ཡ་དང་ཨ་ནི་མང་པོ་ཞིག་ཡང་དེ་ཅ་ལག་ཉུང་ཉུང་འདྲ་བོ་འཁྱེར་བྱས་རྒྱལ་ས་ནང་བཞིན་གྱི་བསམ་བློ་བཏང་བྱས་ཡི་གེ་རི་སྒང་ཕྱིན་དུས་ཡང་དཔེ་གནམ་གཤིས་གྲང་མོ་བསྟན་བྱས་ནས་ཨ་ནི་འཁྱག་འདི་བྱས་ནས་བསྡད་མ་ཐུབ་པའི་དེ་འདྲའི་གནས་སྟངས་ཡོང་གི་འདུག་བ། དེ་འདྲ་སོང་ཙང་ནས་ད་ང་ད་ཅིག་ག་ལ་རི་སྒང་ལ་གུར་བརྒྱབ་ནས་བསྡད་སའི་གི་མི་མང་པོ་དང་འདི་བསྡད་ས་གི་ས་ཆ་དེ་དངོས་གནས་དྲང་དཔེ་ཡག་པོ་འདུག་ཨ་ནི་ད་ང་ཚོ་བོད་པ་ཡང་ཅིག་གཞས་དང་ཡང་དང་སྐད་རྒྱག་ཡ་དང་འདི་འདྲའི་དགའ་བོ་ཡོད་རེད་བ། ད་འདི་ལུང་པ་འདི་གི་ནང་ལོགས་ད་སྐད་ག་ཚོད་རྒྱབ་རྒྱབ་རེད། སོ་སོ་སྐད་འགག་སོང་ནི་རེད་མ་གཏོགས་ཨ་ནི་ཤ་གང་ཅིག་གིས་འདི་ལ་དཀའ་ངལ་མི་འདུག་ཞུ་ཡ་ཡིན། དེ་འདྲ་སོང་ཙང་ནས་རྣམ་ཚང་མ་ལ་བརྙན་ཐུང་དེ། འོ་དེ་ནས་རྣམ་པ་ཚོ་ད་ལྟ་གང་དུ་དེ་གཉིས་ཀྱི་ནང་མཐོང་གི་ཡོད་པ་ནང་བཞིན་གྱི་ད་ལྟ་ང་ཚོའི་ཕ་གི་ག་ལ་གུར་རྩ་ལ་བསྡད་བསྡད་པའི་སྐབས་སུ་ལ་ཨ་ནི་ཆུ་ཕ་ཤོས་དེ་གི་ད་ལྟ་གུར་སྐྱོད་འདྲ་བོ་ཅིག་མོ་ཊ་དང་སྦག་སྦག་ལམ་ཁ་གུར་སྐྱོད་ཆེན་པོ་ཞིག་འདུག་དེ་འདྲའི་ཅིག་གི་ནང་ལོགས་ལ་ཨ་ནི་ང་ཚོ་གི་མཐོང་ཡ་ལ་ད་ལྟ་སྤོ་བོ་ཅིག་གི་སྦག་སྦག་དེ་ཕྱི་ནང་ཚ་བོ་བཏང་བྱས་ནས་གུར་སྐྱོད་དེ་བཀོག་མ་ཐུབ་པ་བྱས་ནས་དེ་གི་གུར་སྐྱོད་ནས་མར་བེ་ཏྲི་ད་ཤོར་ནས་མ་གི་འོག་པ་ཟགས་སོང་བ་ཡ། ཨ་ནི་ང་ཚོ་དང་ང་ཚོ་རོགས་པ་ཚང་མ་ལ་ཕ་གི་རྒྱུག་བྱས་ནས་ང་ཚོ་རོགས་པ་བྱས། ཨ་ནི་ཕ་གི་ཁ་པར་བཏང་ཡ་ལ་དེ་འདྲ་བྱས་ནས་ལགས་སོ། ད་ལྟ་དེ་གི་ཁོ་ཚོ་ཛ་དྲག་གི་གནམ་གྲུ་ད་ལྟ་སྐྱོབ་མཁན་ཞིག་ཡོད་རེད་བ། དེ་འདྲ་ཡོང་། འདི་ཚོ་ང་ཚོ་ཕར་རོགས་པ་འདྲ་བོ་བྱས་དེ་ནས་མང་པོ་བྱུང་སོང་། དེ་ག་ཚོ་སྐབས་སུ་འདྲ་བོ་ཕྱིན་པས་ནས་ཨ་ནི་ཡང་ཁོ་ཚོ་ད་ལྟ་ཉེན་རྟོག་པ་དེ་ཚོ་གི་གནས་སྟངས་དེ་ཚོ་ག་འདྲས་ཆགས་ཡོད་མེད་དང་ཅིག་དེ་འདྲས་ང་ཚོ་འགན་འདྲ་མང་པོ་དང་དྲི་བ་འདྲ་མང་པོ་བཏང་སོང་། འདི་ག་འདྲས་རེད། ང་ཚོ་ཕ་གི་རོགས་པ་བྱེད་རྒྱུ་ལག་ཆ་འདྲ་བོ་དགོས་ཀྱི་ཡོད་རེད་པས། ཨ་ནི་རོགས་པ་བྱེད་ས་མི་དེ་ངོ་ཤེས་ཀྱི་ཡོད་རེད་པས། དེ་འདྲས་སྐད་ཆ་མང་པོ་དྲིས་སོང་། འདི་ང་ཚོ་གོ་སྐབས་དེ་ལེན་བྱས་ནས་ཨ་ནི་སོ་སོ་ཅིག་ཕར་ཚུར་ཁོ་ཚོ་གི་ད་ལྟ་དེ་ཉེན་རྟོག་པའི་གི་ག་རེ་ཞུ་དགོས་རེད། ཐོང་ཁའི་ནང་ལོགས་ལ་ཨ་ནི་གནས་སྟངས་ལ་མང་པོ་དྲི་དགོས་འདུག་ད་དེ་གི་མཉམ་དུ་ལ་ང་ཚོ་ཅིག་བོད་པ་ལ་ཡི་དེ་སྤྱིར་བཏང་ཅིག་ཨ་འདྲས་ཀྱི་རོགས་པ་བྱེད་ཡ་ལ་དགའ་པོ་ཡོད་པ་དང་ཅིག་མི་ལ་ཡི་དེ་ངོ་ཤེས་པ་ཡིན་ནའི་རེད་མིན་ནའི་རེད། གང་ལྟར་མི་ཅིག་དཀའ་ངལ་འཕྲད་པ་ཡིན་ན་ང་ཚང་མ་ལ་དུས་སུ་རོགས་པ་བྱེད་ཡ་དང་འདྲས་དགའ་པོ་ཡོད་རེད། ང་ཚོ་བོད་པ་དེ་འདྲས་ལག་ཆ་འདྲ་བོ་དེ་འདྲས་དགོས་མ་རེད་ཟེར་ནས་ཡང་དེ་འདྲས་ཀྱི་ཅིག་ང་ཚོ་ཅིག་ཤར་དུ་ཞོག་ལ་ཡ་ཆེན་པོ་དང་ཁྱད་པར་དེ་ནས་ཅིག་བོད་པ་སྒང་ལ་ཅིག་འགྲེལ་བཤད་རྒྱག་ཡ་འདྲ་བོ་དང་ཡ་དེ་ནས་ཡག་པོ་བྱུང་སོང་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ལག་འོག་མ་རེད། ཧོ་ཀོ་དེ་ཧོ་ཀོ་དེ་ལག་འོག་མ་རེད། ང་ལ་ཉོ་ས་མ་རེད་ད། ཨོ་ལོང་པ། ཕྱི་རོལ་དུ་ཁ་ཕྱི་དང་འདི་སྐྱོབ་ཡ། ད་ང་ཚོ་གོ་ད་ཁ་ལ་དེ་གྲ་སྒྲིག་བྱེད་དུ་བྱེད་བཞིན་པ་ཡིན་ལ། ད་དེ་མིང་དེ་ག་འདྲ་བཅུག་ད་ཨོ། ད་རི་སྒང་ལ་ཧོ་ཀོ་དེ་བྱུང་ཆོས་སོ། ཚོ་བ་འདི་ཚོ་རེད་ལ། རི་སྒང་ལ་ད་རི་སྒང་ལ་རི་སྒང་ལ་ཧོ་ཀོ་ཟ་ཡ་དེ་བཅུག་ཞུ། ད་གོ་མི་ནི་ང་ལ་ཚོ་འདུག་འདུག་ལ་ཡོད་དེ། ད་ཧོ་ཀོ་ཧོ་ཀོ་ཟ་ཡ་ཞུ། ཧོ་ཀོ་དེ། ཨོ་འདུག་སེ་རེད་ལ་ད། ཧོ་ཀོ་དེ་ས་ཅེ་པ་ར་འདུག་ལ་ཡོད་ཁོ་ཚོ་ཆེ། ཆེ། ད་གོ་རི་རྒྱ་ཁེ་སི་ཀི། ཆེ། ཚང་མ་ལོག་དགོང་མོ་བདེ་ལེགས། ད་ང་ཚོ་དེ་དགོང་དག་ཁ་ལག་ཟ། རོགས་པ་ཁོ་ཚོ་ཉན་དེ་ཤི་དེ། དེ་དང་གྲོགས་པོ་གྲོགས་དེ་འདྲ་ཆེ། འོ་འདྲ་ཆེ་འོ་ད་ང་ཚོ་གོ་དེ་འདྲ་ཆེ། ད་ཁོ་ནང་ལོགས་ནས་བསྡད་འདུག་ཆེ་དེ། ནང་ལས་ཚང་མ་སུན་ཅ་ནང་གོ་ས། འོ་ནང་ལ་སུན་ཅ་ནང་གོ། ད་སྐོར་རྒྱབ་ཀྱི་ལ་རེད་ད། སྐོར་རྒྱབ་ཡིན་ད།